བོད་ཀྱི་བཙན་པོ་ཐོག་མ་སུ་ཡིན་ནམ། གཉའ་ཁྲི་བཙན་པོ་ཡིན། བོད་ཀྱི་མཁར་གྱི་ཐོག་མ་གང་ཡིན་ནམ། ཡུམ་བུ་བླ་སྒང་ཡིན། ཕོ་བྲང་ཡུམ་བུ་བླ་སྒང་ནི་ས་ཆ་གང་དུ་ཡོད་དམ། ཡུམ་བུ་བླ་སྒང་ནི་བོད་རང་སྐྱོང་ལྗོངས་ལྷོ་ཁ་གྲོང་ཁྱེར་སྣེ་གདོང་རྫོང་ཕོ་བྲང་ཤང་ཁོངས་ཀྱི་ཇོ་མོ་བཀྲ་ཤིས་ཚེ་རིང་ཞེས་པའི་རིའི་ནུབ་ཏུ་རི་ལ་གཉིས་བརྐྱངས་ཡོད་པའི་གཡོན་གྱི་རི་ལ་ཐོག་ཏུ་གནས་ཡོད། ཕོ་བྲང་ཡུམ་བུ་བླ་སྒང་དེ་བོད་ཀྱི་བཙན་པོ་སུའི་སྐུ་དུས་སུ་བཞེངས་པ་རེད་དམ། ལན་དུ་གཉའ་ཁྲི་བཙན་པོའི་སྐུ་དུས་སུ་བཞེངས་པ་རེད། ཕོ་བྲང་ཡུམ་བུ་བླ་སྒང་གི་ལྡེབས་རིས་སུ་ལོ་རྒྱུས་གང་བྲིས་ཡོད་དམ། ལན་དུ་ཞིང་ལ་སྔ་བ་ཞལ་ཟས་ཞིང་དང་གྲོང་ལ་སྔ་བ་མོན་གྲོང་ཤར་པ། རྫིང་ལ་སྔ་བ་མེ་ཏོག་རྫིང་སོགས་ཡོད་པ་དང་། ལྷག་པར་དུ་གཉའ་ཁྲི་བཙན་པོ་བྱོན་པའི་ལོ་རྒྱུས་བྲིས་ཡོད། གཉའ་ཁྲི་བཙན་པོ་ཞེས་པའི་མིང་དེ་ཇི་ལྟར་བྱས་ནས་ཐོགས་པ་ཡིན་ནམ། གཉའ་བ་ཁྲི་བྱས་བཏེགས་པས་ན་གཉའ་ཁྲི་བཙན་པོ་ཞེས་ཟེར། གཉའ་ཁྲི་བཙན་པོའི་ཡུམ་གྱི་མཚན་ལ་གང་ཟེར་རམ། བྱ་མོ་བཙུན་ཞེས་ཟེར། གཉའ་ཁྲི་བཙན་པོའི་ཆུང་དུས་ཀྱི་མཚན་ལ་གང་ཟེར་རམ། ཨུ་བི་ར་ཟེར། བོད་ཀྱི་སྔ་བ་གསུམ་གང་ཡིན་ནམ། ལན་དུ་ཞིང་ལ་སྔ་བ་ཞལ་ཟས་ཞིང་དང་གྲོང་ལ་སྔ་བ་མོན་གྲོང་ཤར་པ། རྫིང་ལ་སྔ་བ་མེ་ཏོག་རྫིང་བཅས་ཡིན། ཡུམ་བུ་བླ་སྒང་འདི་ཉིད་ད་ལྟ་རྒྱལ་ཁབ་ཀྱི་རིམ་པ་ག་ཚོད་ཀྱི་ཡུལ་སྐོར་མཛེས་ལྗོངས་ཁུལ་ཡིན་ནམ། ལན་དུ་རྒྱལ་ཁབ་ཀྱི་རིམ་པ་གསུམ་པའི་ཡུལ་སྐོར་མཛེས་ལྗོངས་ཁུལ་ཡིན། གཉའ་ཁྲི་བཙན་པོའི་ཕ་ཡུལ་གང་ནས་ཡིན་ནམ། སྤོ་བོའི་ཡུལ་ནས་ཡིན་ཏེ་ད་ལྟའི་སྤོ་བོ་རྫོང་ལ་ཟེར། ཡུམ་བུ་བླ་སྒང་ཞེས་པའི་མིང་དེ་ཇི་ལྟར་ཐོགས་པ་ཡིན་ནམ། ལན་དུ་ཤ་བ་ཡོ་མོའི་བརླ་འདྲ་བའི་རིའི་ཐོག་ཏུ་བསྐྲུན་ཡོད་པས་ཡུམ་བུ་བླ་སྒང་ཞེས་ཟེར། ཕོ་བྲང་ཡུམ་བུ་བླ་སྒང་གི་སྒོ་ཕྱོགས་གང་སུ་གཏད་ཡོད་དམ། ནུབ་ཕྱོགས་སུ་གཏད་ཡོད། ཡུམ་བུ་བླ་སྒང་གི་མདུན་གྱི་བཙན་པོ་བཞུགས་སའི་ཕོ་བྲང་ལ་ཐོག་བརྩེགས་རིམ་པ་ག་ཚོད་ཡོད། གཉིས་ཡོད། ཡུམ་བུ་བླ་སྒང་གི་རྒྱབ་ཀྱི་མཁར་རྫོང་ལ་ཐོག་བརྩེགས་རིམ་པ་ག་ཚོད་ཡོད། ལྔ་ཙམ་ཡོད། ཕོ་བྲང་ཡུམ་བུ་བླ་སྒང་འདི་ད་ལྟ་གང་གི་རྣམ་པར་གྱུར་ཡོད་དམ། ལྷ་ཁང་གི་རྣམ་པར་གྱུར་ཡོད། ཡུམ་བུ་བླ་སྒང་གི་རིག་དངོས་གནས་བབ་དང་རིན་ཐང་གང་འདྲ་ཡིན་ནམ། ཡུམ་བུ་བླ་སྒང་འདི་ཉིད་ད་ལྟ་རྒྱལ་ཁབ་ཀྱི་རིམ་པ་གསུམ་པའི་ཡུལ་སྐོར་མཛེས་ལྗོངས་ཁུལ་དང་བོད་རང་སྐྱོང་ལྗོངས་ཀྱི་རིག་དངོས་སྲུང་སྐྱོབ་ཀྱི་ཚན་ཁོངས་སུ་གཏོགས། ཕོ་བྲང་ཡུམ་བུ་བླ་སྒང་འདི་དུས་ནམ་ཞིག་ལ་བོད་རང་སྐྱོང་ལྗོངས་ཀྱི་གཙོ་གནད་རིག་དངོས་སྲུང་སྐྱོབ་སྡེ་ཚན་དུ་བཞག་པ་རེད་དམ། ལན་དུ་སྤྱི་ལོ་1962་ལོར་བཞག་པ་རེད། ཕོ་བྲང་ཡུམ་བུ་བླ་སྒང་གི་རྟེན་གཙོ་གང་ཡིན་ནམ། ལན་དུ་འདུ་ཁང་གི་རྟེན་གཙོ་གསེར་ཟངས་ལས་གྲུབ་པའི་ཇོ་བོ་ནོར་བུ་བསམ་འཕེལ་གྱི་སྐུ་བརྙན་དང་། སྟེང་ཁང་དུ་ཙན་དན་ལས་གྲུབ་པའི་འཕགས་པ་ལོ་ཀེ་ཤྭ་རའི་སྐུ་བརྙན་བཞུགས་ཡོད། གཉའ་ཁྲི་བཙན་པོའི་ཕྱིའི་རྣམ་པ་གང་འདྲ་ཞིག་ཡོད་དམ། མིག་བྱ་ཡི་མིག་ལྟར་མད་ཀྱི་ཡ་འགེགས་པ། དུད་པའི་ཞེང་ཆེ་བ། སྨིན་མ་ལྗང་གུ་སྐྱེས་པ། སྣ་ཡང་གཟེངས་མཐོ་བ། སོ་དུང་ལྟར་དཀར་བ། ལག་སོར་དྲ་བས་སྦྲེལ་བ། བློ་སྟོབས་ཤིན་ཏུ་ཆེ་བ་ཞིག་ཡིན། 抖音。